དཔག་མེད་བསོད་ནམས་སྟོབས་ལས་བྱུང་བ་ཡི། ལྷ་རྫས་ལེགས་བྱོན་རིན་ཆེན་ཅོད་པན་མཆོག། རྒྱལ་བ་སྲས་དང་བཅས་ལ་འབུལ་བར་བགྱི། ཐུགས་རྗེས་འགྲོ་བའི་དོན་དུ་བཞེས་སུ་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ། རཏྣ་གུཔྟ་ཙནྡྲ་སུ་ཝ་རཏྣ་གང་། དཔག་མེད་བསོད་ནམས་སྟོབས་ལས་བྱུང་བ་ཡི། མཛེས་པ་མཚོན་བྱེད་རིན་ཆེན་ཅོད་པན། རྒྱལ་བ་སྲས་དང་བཅས་ལ་འབུལ་བར་བགྱི། ཐུགས་རྗེས་འགྲོ་བའི་དོན་དུ་བཞེས་སུ་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ། རཏྣ་ཀུཎྜ་ལ་བཛྲ་སུ་ཝ་རཏྣ་གང་། དཔག་མེད་བསོད་ནམས་སྟོབས་ལས་བྱུང་བ་ཡི། མགྲིན་པ་དུང་འདྲ་མཛེས་ཤིང་ཀུན་ཏུ་ཞུགས། རྒྱལ་བ་སྲས་དང་བཅས་ལ་འབུལ་བར་བགྱི། ཐུགས་རྗེས་འགྲོ་བའི་དོན་དུ་བཞེས་སུ་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ། རཏྣ་ཧ་ར་ཀ་བཛྲ་སུ་ཝ་རཏྣ་གང་། དཔག་མེད་བསོད་ནམས་སྟོབས་ལས་བྱུང་བ་ཡི། ཐུགས་སྲས་དྲིལ་བུ་མཛེས་ཤིང་སེན་མོ་མཐོ། རྒྱལ་བ་སྲས་དང་བཅས་ལ་འབུལ་བར་བགྱི། ཐུགས་རྗེས་འགྲོ་བའི་དོན་དུ་བཞེས་སུ་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ། རཏྣ་ཨ་ཝ་ཧ་ར་བཛྲ་སུ་ཝ་རཏྣ་གང་། དཔག་མེད་བསོད་ནམས་སྟོབས་ལས་བྱུང་བ་ཡི། དཔུང་པ་མཛེས་ཤིང་དཔུང་རྒྱན་གསུམ་གྱིས་ཕྱུག། རྒྱལ་བ་སྲས་དང་བཅས་ལ་འབུལ་བར་བགྱི། ཐུགས་རྗེས་འགྲོ་བའི་དོན་དུ་བཞེས་སུ་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ། རཏྣ་ཀེ་ཡུ་ར་བཛྲ་སུ་ཝ་རཏྣ་གང་། དཔག་མེད་བསོད་ནམས་སྟོབས་ལས་བྱུང་བ་ཡི། ཕྱག་གཉིས་དྲི་མ་བྲལ་བའི་ཐོད་པས་ཕྱུག། རྒྱལ་བ་སྲས་དང་བཅས་ལ་འབུལ་བར་བགྱི། ཐུགས་རྗེས་འགྲོ་བའི་དོན་དུ་བཞེས་སུ་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ། རཏྣ་པ་རི་ཀ་ཊ་ཀ་བཛྲ་སུ་ཝ་རཏྣ་གང་། དཔག་མེད་བསོད་ནམས་སྟོབས་ལས་བྱུང་བ་ཡི། དྲ་བས་དཀྲིས་པའི་སོར་མོ་ཐོད་པས་ཕྱུག། རྒྱལ་བ་སྲས་དང་བཅས་ལ་འབུལ་བར་བགྱི། ཐུགས་རྗེས་འགྲོ་བའི་དོན་དུ་བཞེས་སུ་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ། རཏྣ་པ་ཀ་ཝ་ལ་བཛྲ་སུ་ཝ་རཏྣ་གང་། དཔག་མེད་བསོད་ནམས་སྟོབས་ལས་བྱུང་བ་ཡི། རྫུ་འཕྲུལ་ལྡན་པའི་ཞབས་ལ་མཛེས་ཤིང་བརྗིད། རྒྱལ་བ་སྲས་དང་བཅས་ལ་འབུལ་བར་བགྱི། ཐུགས་རྗེས་འགྲོ་བའི་དོན་དུ་བཞེས་སུ་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ། རཏྣ་པ་ཏ་པ་རཏྣ་བཛྲ་སུ་ཝ་རཏྣ་གང་། དཔག་མེད་བསོད་ནམས་སྟོབས་ལས་བྱུང་བ་ཡི། རིན་ཆེན་དུང་གི་གསེར་གྱི་ཡུ་བ་ཅན། རྒྱལ་བ་སྲས་དང་བཅས་ལ་འབུལ་བར་བགྱི། ཐུགས་རྗེས་འགྲོ་བའི་དོན་དུ་བཞེས་སུ་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ། ཚ་ཊཾ་ཀ་བཛྲ་སུ་ཝ་རཏྣ་གང་། དཔག་མེད་བསོད་ནམས་སྟོབས་ལས་བྱུང་བ་ཡི། ཆོས་ཀྱི་དུས་ལས་རྒྱལ་བའི་རྒྱལ་མཚན་མཆོག། རྒྱལ་བ་སྲས་དང་བཅས་ལ་འབུལ་བར་བགྱི། ཐུགས་རྗེས་འགྲོ་བའི་དོན་དུ་བཞེས་སུ་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ། དཉྩ་བཛྲ་སུ་ཝ་རཏྣ་གང་། དཔག་མེད་བསོད་ནམས་སྟོབས་ལས་བྱུང་བ་ཡི། སྙན་པ་ཆོས་ཀྱི་འདུ་བའི་བ་དན་ལྡན། རྒྱལ་བ་སྲས་དང་བཅས་ལ་འབུལ་བར་བགྱི། ཐུགས་རྗེས་འགྲོ་བའི་དོན་དུ་བཞེས་སུ་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ། ས་ཏ་ཀ་བཛྲ་སུ་ཝ་རཏྣ་གང་། དཔག་མེད་བསོད་ནམས་སྟོབས་ལས་བྱུང་བ་ཡི། ཆོས་སྐུ་ཡིད་འཕྲོག་ཐབས་ཀྱི་མདོ་སྡེ་སྟེ། རྒྱལ་བ་སྲས་དང་བཅས་ལ་འབུལ་བར་བགྱི། ཐུགས་རྗེས་འགྲོ་བའི་དོན་དུ་བཞེས་སུ་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ། ས་ཏྲ་དྷ་མ་བཛྲ་སུ་ཝ་རཏྣ་གང་། དཔག་མེད་བསོད་ནམས་སྟོབས་ལས་བྱུང་བ་ཡི། དུང་སེམས་རྔ་ཡབ་ནོར་བུའི་ཡུ་བ་ཅན། རྒྱལ་བ་སྲས་དང་བཅས་ལ་འབུལ་བར་བགྱི། ཐུགས་རྗེས་འགྲོ་བའི་དོན་དུ་བཞེས་སུ་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ། ཙ་མ་ར་བཛྲ་སུ་ཝ་རཏྣ་གང་། དཔག་མེད་བསོད་ནམས་སྟོབས་ལས་བྱུང་བ་ཡི། རིན་ཆེན་རྒྱལ་བ་བསྟན་པའི་བླ་བྲེ་བྲེས། རྒྱལ་བ་སྲས་དང་བཅས་ལ་འབུལ་བར་བགྱི། ཐུགས་རྗེས་འགྲོ་བའི་དོན་དུ་བཞེས་སུ་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ། བེ་ཏ་ན་བཛྲ་སུ་ཝ་རཏྣ་གང་། དཔག་མེད་བསོད་ནམས་སྟོབས་ལས་བྱུང་བ་ཡི། མི་འཇིགས་བཞི་དང་ལྡན་པ་སེང་གེའི་ཁྲི། རྒྱལ་བ་སྲས་དང་བཅས་ལ་འབུལ་བར་བགྱི། ཐུགས་རྗེས་འགྲོ་བའི་དོན་དུ་བཞེས་སུ་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ། སིང་ཧ་ཨ་ས་ན་བཛྲ་སུ་ཝ་རཏྣ་གང་། དཔག་མེད་བསོད་ནམས་སྟོབས་ལས་བྱུང་བ་ཡི། ལྷ་རྫས་ཡིད་འོང་འཛིན་པ་སུམ་ཅུ་མཆོག། རྒྱལ་བ་སྲས་དང་བཅས་ལ་འབུལ་བར་བགྱི། ཐུགས་རྗེས་འགྲོ་བའི་དོན་དུ་བཞེས་སུ་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ། ཤ་ཉ་ཨ་ས་ན་བཛྲ་སུ་ཝ་རཏྣ་གང་། དཔག་མེད་བསོད་ནམས་སྟོབས་ལས་བྱུང་བ་ཡི། ཉོན་མོངས་རྒྱ་མཚོ་སྤངས་པའི་ཕོ་བྲང་ཐོབ། རྒྱལ་བ་སྲས་དང་བཅས་ལ་འབུལ་བར་བགྱི། ཐུགས་རྗེས་འགྲོ་བའི་དོན་དུ་བཞེས་སུ་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ། པ་རི་མཎྜ་ལ་དྷ་ཡ་ན་བཛྲ་སུ་ཝ་རཏྣ་གང་། དཔག་མེད་བསོད་ནམས་སྟོབས་ལས་བྱུང་བ་ཡི། ཡོངས་འཛིན་དགྱེས་པའི་གྲུ་བཞི་གཞལ་མེད་ཁང་། རྒྱལ་བ་སྲས་དང་བཅས་ལ་འབུལ་བར་བགྱི། ཐུགས་རྗེས་འགྲོ་བའི་དོན་དུ་བཞེས་སུ་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ། ཨེ་མ་ཡ་ཙུ་ཏུ་ཥ་བཛྲ་སུ་ཝ་རཏྣ་གང་། དཔག་མེད་བསོད་ནམས་སྟོབས་ལས་བྱུང་བ་ཡི། འཇིག་རྟེན་ལས་འདས་གྲུ་བཞི་ཉིས་བརྩེགས་ཁང་། རྒྱལ་བ་སྲས་དང་བཅས་ལ་འབུལ་བར་བགྱི། ཐུགས་རྗེས་འགྲོ་བའི་དོན་དུ་བཞེས་སུ་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ། ཧེ་ཀུ་ཎ་ཀ་ར་བཛྲ་སུ་ཝ་རཏྣ་གང་། དཔག་མེད་བསོད་ནམས་སྟོབས་ལས་བྱུང་བ་ཡི། རང་བཞིན་འོད་གསལ་ཕྱག་མཚན་ཟླ་བའི་གདན། རྒྱལ་བ་སྲས་དང་བཅས་ལ་འབུལ་བར་བགྱི། ཐུགས་རྗེས་འགྲོ་བའི་དོན་དུ་བཞེས་སུ་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ། ཙནྡྲ་ཧ་ས་ན་བཛྲ་སརྦ་རི་ཎི་གང་། དཔག་མེད་བསོད་ནམས་སྟོབས་ལས་བྱུང་བ་ཡི། སྡུག་བསྔལ་འདམ་གྱིས་མ་གོས་མི་མཐུན་ཕྱོགས། རྒྱལ་བ་སྲས་དང་བཅས་ལ་འབུལ་བ་ཡིས། ཐུགས་རྗེས་འགྲོ་བའི་དོན་དུ་གཤེགས་སུ་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་བྷུ་ཡ་བཛྲ་སརྦ་རི་ཎི་གང་། དཔག་མེད་བསོད་ནམས་སྟོབས་ལས་བྱུང་བ་ཡི། སྟོང་ཉིད་ཁྲ་ཁྲོ་བི་མ་མཐིང་གི་ཞལ། རྒྱལ་བ་སྲས་དང་བཅས་ལ་འབུལ་བ་ཡིས། ཐུགས་རྗེས་འགྲོ་བའི་དོན་དུ་གཤེགས་སུ་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་བྷུ་ཡ་བཛྲ་སརྦ་རི་ཎི་གང་། དཔག་མེད་བསོད་ནམས་སྟོབས་ལས་བྱུང་བ་ཡི། ཐབས་ལ་མཁས་པ་ཟག་མེད་ཕུང་པོ་སྒྲོལ། རྒྱལ་བ་སྲས་དང་བཅས་ལ་འབུལ་བ་ཡིས། ཐུགས་རྗེས་འགྲོ་བའི་དོན་དུ་གཤེགས་སུ་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་གྷ་ཏེ་བཛྲ་སརྦ་རི་ཎི་གང་། དཔག་མེད་བསོད་ནམས་སྟོབས་ལས་བྱུང་བ་ཡི། ངོ་མཚར་ཆེ་བའི་ལྡེམ་པོ་ལྷ་ཡི་སྐུ། རྒྱལ་བ་སྲས་དང་བཅས་ལ་འབུལ་བ་ཡིས། ཐུགས་རྗེས་འགྲོ་བའི་དོན་དུ་གཤེགས་སུ་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ནི་བི་ཏེ་བཛྲ་སརྦ་རི་ཎི་གང་། དཔག་མེད་བསོད་ནམས་སྟོབས་ལས་བྱུང་བ་ཡི། ངོ་མཚར་འཕྲུལ་གཡོ་ལྡེམ་པོ་ལྷ་ཡི་སྐུ། རྒྱལ་བ་སྲས་དང་བཅས་ལ་འབུལ་བ་ཡིས། ཐུགས་རྗེས་འགྲོ་བའི་དོན་དུ་གཤེགས་སུ་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་བཛྲ་སརྦ་རི་ཎི་གང་།